དེའི་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་རུ་དེ་ཡིན་ཏེ། ད་ཐའེ་ཝན་ནས་ཡོང་བསྡད་པའི་ཆོས་གྲོགས་ཚོ་ཡིན། ང་རང་ཚོ་རྒྱ་བོད་ཧོར་གསུམ་ཟེར་ནས་གང་ལྟར་ས་ཁུལ་འདི་ཡི་དེ་ནང་པའི་ཆོས་ལོ་སྟོང་ཕྲག་ལྷག་གི་རིང་ལ་ཡར་དུ་དར་ཆེ་རེད། དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་བསྡད་ཡ་དེ་རྒྱ་ནག་གི་ས་ཁུལ་མོང་གོ་ལི་ཡ་ནང་པའི་ལྷ་ཁང་མང་པོ་ཞེ་པོ་ཅིག་འདུག་ག་དེ་སྔོན་མ་ངས་དེ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་དོ་སྣང་བྱུང་། ནང་པའི་ལྷ་ཁང་མང་པོ་ཞེ་པོ་ཅིག་འདུག་སྤྱན་རས་གཟིགས་ཀྱི་གང་ལྟར་རྒྱ་ཧོར་བོད་གསུམ་ཟེར་ཡ་དེ་རེད། སྤྱན་རས་གཟིགས་ཀྱི་ད་དམིགས་བསལ་གྱི་གདུལ་བྱ་རུ་ཆགས་བསྡད་ཡོད་རེད། བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་བར་སྐབས་ཅིག་རྒྱ་མི་གུང་ཁྲན་གྱིས་གཅིག་གི་བསམ་བློ་སྦུག་སུ་དོག་པོ་ཞེ་པོ་གཅིག་གི་ཐོག་ནས་ད་གང་ལྟར་ཆོས་ལ་ཡ་དམ་དྲག་རུ་བྱས་པ་རེད་དེ་ཁོ་བྱེད་ཐུབ་ཡ་ཡོད་མ་རེད་ལ། ད་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཆ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར་འཕྲོ་བསྡད་ཡ་ཅེས་བྱས་འདུག་ས་རེད། སྐབས་སུ་བབ་པ་ང་རང་ཚོ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་མཆོག་རེད། ང་རང་ཚོ་ལ་ཆོས་ཡོད་ནའི་རེད་མེད་ནའི་རེད། སེམས་པ་བཟང་པོ་བྱེད་ཡ་དེ་ད་གལ་ཆེ་ཤོས་རེད་འདུག་ག་བྱས་ཙང་ད་འཕགས་པ་སྤྱན་རས་གཟིགས་ང་ཚོ་གཅིག་གི་སེམས་བཟང་པོ་བྱེད་ཡ། ཀུན་ལ་བོད་ཀྱི་ཕན་སེམས་བྱེད་ཡ། གཅིག་གི་ང་རྒྱལ་དང་ཕྲག་དོག་དང་གཅིག་འགྲན་སེམས་ཟེར་ཡ་དེ་འདྲའི་གི་སྐད་ཆ་མེད་པ་བྱས། སེམས་ཅན་ཚང་མ་ལོ་གཉེན་དུ་བལྟས་ནས་ཐམས་ཅད་ལོ་ལ་ཡ་འཕྲལ་དང་ཡུན་དུ་ཕན་པ་དང་བདེ་བ་ཡིད་ཆེས་ཡོང་བར་ཤོག་བསམ་པ་ཅིག་གིས་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་ཁོང་སྙིང་རྗེའི་ལྷ་མཆོག་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་དེའི་ཉེ་འཁོར་ཚོས་སྤྱན་རས་གཟིགས་ཡི་དམ་དུ་བྱས་ནས་གཅིག་གི་མ་ཎི་བགྲང་མཁན་དེ་ཚོ་གྲས་ཀྱིས་རང་བཞིན་གྱིས་གཅིག་གི་སེམས་པ་བཟང་པོ་ཕལ་ཆེར་ཡ་རབས་པོ་ཕལ་ཆེར་ང་ཚོ་མཐོང་བསྡད་ཡ་དེ་རེད། ད་བར་སྐབས་ཕྲན་བུ་ཅིག་ཉམས་ཆག་རུ་འགྲོ་གི་ཡོད་རེད་དེ། ཡང་གཞི་ནས་དེ་རིང་ཁ་སང་ཡ་ཅིག་སླར་གསོ་ཡ་རུ་ཅིག་གི་རྒྱ་ནག་རང་ནང་ལོགས་ལ་ཅིག་ནང་པའི་ཆོས་ཡ་དོ་སྣང་གསར་པ་དུ་སླེབས་བསྡད་ཀྱི་ཡོད་རེད། ང་རང་ཆ་བཞག་ན་རྒྱལ་དབང་སྐུ་ཕྲེང་14པ་ཟེར་ནས་གང་ལྟར་ད་ཚེ་རབས་མང་པོ་ཅིག་ལ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་སེམས་ཅན་དེའི་དེ་ལ་ཡང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ད་ད་དེ་རིང་དེ་སྤྱན་རས་གཟིགས་ཀྱི་སྒོམ་བཟླས་བསྡུས་བསྡུས་ཅིག་གི་ད་བྱིན་རླབས་བྱེད་ཡ་རེད། གང་ལྟར་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་པ་བཟང་པོ་བྱེད་ཡ་ཟེར་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་མ་གཞི་ཁ་སང་དུ་བ་ངས་ཞུས་ཡིན་བསམ་དྲན་བྱུང་། ཁོ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་མི་ཆུང་ཆུང་སྒང་ནས་ཨ་མའི་ཁོག་པ་ཡོད་པའི་ཁ་ཐུག་ནས་མ་ཡི་བརྩེ་བས་དུ་བསྐྱངས་བསྡད་ཡ་ཅིག་གིས། དེ་ནས་མ་མངལ་ནས་བཙས་ཚར་རྗེས་ལ་མ་ཡི་ནུ་ཞོས་ང་ཚོ་ད་དུ་འཚོ་བ་རེད། གང་ལྟར་ཨ་མའི་ནུ་ཞོ་འདི་གིས་ཅིག་ཨ་མའི་བརྩེ་བ་དེ་མཚོན་གྱི་ཡོད་རེད་པ། ད་ང་རང་ཚོ་ཚང་མ་ལོ་བྱས་ཙང་གང་ལྟར་མངལ་སྐྱེས་ཁམས་དྲུག་ལྡན་ཟེར་ནས་བཟོ་ཡ་དེ་ཁོ་གལ་ཆེན་པོ་རེད་ཤག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་ མངལ་སྐྱེས་ཚང་མ་ལོ་ཅིག་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་ང་རང་ཚོ་འཚོ་བྱས་འདུག་སེ་ཡིན་དུས་ཁོ་ཅིག་བརྩེ་བའི་ནུས་པ་རུ་བག་ཆགས་རུ་དེ་ཆུང་ཆུང་སྒང་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ན་ད་བར་སྐབས་ཅིག་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད་དེ། ཡིན་ནའི་ཅིག་རྒྱ་ཧོར་བོད་གསུམ་གྱི་ས་ཁུལ་འདི་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཁོ་ད་གདུལ་ཞིང་ཆགས་བསྡད་དུས་ཙང་ནས་ཅིག་ཆུང་ཆུང་སྒང་ནས་མ་ཎི་བགྲང་བསྡད་ཡ་རུ་ཅིག་ད་ང་ཚོ་ཆགས་གོམས་གཤིས་འདི་འདྲ་ཞིག་ཡོད་རེད། ད་ལྷག་པར་དུ་ཡང་དེ་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་བ་ལ་ཡིན་ནའི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་སེམས་ཀྱི་ནང་ལ་བརྩེ་བ་ཡག་པོ་ཞིག་སྐྱེས་ནས་ཨེ་ནི་སུ་གཅིག་ལ་བོད་ཀྱི་གནོད་པ་བྱེད་ཡག་གི་བསམ་བློ་མེད་པ་བྱས། ཕན་བདེ་སྒྲུབ་ཡག་གི་བློ་གཅིག་ཏུ་སྐྱེས་ནས་ཡོང་དུས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཡོང་ཡག་དེ་འདི་རེད་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་རང་ཚོ་དངོས་སུ་མཐོང་ཆོས་ལ་ཡ་ཨེ་ནི་སངས་རྒྱས་ཀྱི་ཆོས་ཁས་བླངས་ནའི་འགྲིག་མ་བླངས་ནའི་འགྲིག་ཅེས་གང་ལྟར་ཅིག་གི་བརྩེ་བ་བྱེད་ཡ་དེ་དོ་སྣང་ཤུགས་ཆེན་པོ་འདུག་ག་དཔེར་ན་ངར་ཆ་བཞག་ན་འཛམ་བུ་གླིང་ཤར་ནུབ་ལྷོ་བྱང་མང་པོ་ལ་ཕྱིན་པ་རེད། ཅིག་གི་བརྩེ་བ་ཟེར་ཡ་དེ་དགའ་པོ་བྱེད་མཁན་ཤུགས་ཆེན་པོ་འདུག་ག་ས་ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱེད་ཡ་དེ་རེད། བྱས་ཙང་ང་རང་ཚོ་དེ་ཆོས་གྲོགས་དེ་ཚང་མ་ལོག་ལ་ཡ་ཨེ་ནི་གང་ལྟར་ཅིག་གི་སྐུལ་མ་ཞུ་ཡ་དེ་གཙོ་བོ་དེ་ང་རང་ཚོ་སེམས་བཟང་པོ་བྱེད་ཡ་དེ་རེད་ཤག